སྤྱིར་བཏང་གི་སློབ་མ་ཟིག་ག་ཡོན་ཏན་ཟིག་འབྱོར་དགོས་ན་གཙོ་བོ་དགེ་རྒན་ལ་རག་ལས་པ་རེད། སུའི་ནང་བསྟན་ཆོས་གཞུང་སོགས་ནས་བཤད་ན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་ཡིན་ཟེར་གོ་ནོ་དེ། ད་དེ་གཅིག་དད་པའམ་ཡང་ན་གཅིག་སྐྱེ་བ་སྔ་ཕྱི་ཟིག་གི་དོན་དག་གི་སྒོ་ནས་བཤད་པ་མ་ཡིན་པར། ངོ་མ་གི་མི་ཟིག་ག་ཁུར་གི་སློབ་གསོ་ཐེབས་དགོས་ན་སློབ་གསོ་གཏོང་མཁན་དང་པོ་དེ་ཕ་མ་རེད། གཉིས་པ་དེ་དགེ་རྒན་རེད། ལྷག་པར་གི་ཤེས་རིག་ཡོན་ཏན་གི་ཆ་ནས་སློབ་གསོ་གཏོང་མཁན་དེ་དགེ་རྒན་རེད། དེའི་རྒྱུ་མཚན་གི་སློབ་མ་སྐྱེད་སྲིང་བྱེད་པའི་དགེ་རྒན་ཟིག་ག་མཚོན་རྒྱུ་ཡིན་ན་ཆེས་གལ་ཆེ་ནོ་དེ་དགེ་རྒན་ལ་དགེ་རྒན་གྱི་ཚད་གཞི་དེ་འཛོམས་དགོས་གི། ད་སོ་ནང་བསྟན་ཆོས་གཞུང་སོགས་ནས་བཤད་ན། དགེ་བའི་བཤེས་གཉེན་གྱི། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་ཟེར་གོ་ནོ། མཚན་ཉིད་བརྫིས་ན་མ་བརྫིས་ན་དགེ་རྒན་ལ་དགེ་རྒན་བྱེད་འོས་པའི་ཆ་རྐྱེན་དེ་འཛོམས་དགོས་ནོ་དེའི་སྐོར་རེད། དེ་ཡིན་ན་ཆེས་གལ་ཆེ་ནོ་གང་རེད་ཟེར་རྒྱུ་ཡིན་ན། རང་གི་ད་དཔེར་ན་སློབ་འབྲིང་གི་དགེ་རྒན་ཟིག་ཡིན་པའི་དབང་དུ་བཏང་ན། ཁུར་གི་ཁྲིད་བྱ་ཡོངས་སུ་རྫོགས་པ་ཁ་ལ་བྱང་ཡི་བསྡད་དོ་ནི། ལག་ལ་གོམས་ཡི་བསྡད་དོ་ནི། ཡིད་ལ་འདྲིས་ཆ་ཡོད་ནོ་ཟིག་དགོས་ནོ་དེ་དགེ་རྒན་ཟིག་གི་མ་མཐའི་ཚད་གཞི་རེད། དེ་ལས་ཀྱང་ཆེས་གལ་ཆེ་བ་དེ་དགེ་རྒན་ལ་དགོས་ནོ་དེ་དགེ་རྒན་གྱི་ལྷག་བསམ་རེད། ད་ཆེས་གལ་ཆེ་བ་དེ་ལྷག་བསམ་རེད་མ་གཏོགས། དགེ་རྒན་ཡ་མཚན་གྱི་ཡོན་ཏན་ཆེན་པོ་ཡིན་ན། ཡང་ན་ཁོས་ཀྱི་གནའ་དེང་གི་རིག་གཞུང་མང་བོ་སྦྱངས་བཞག་ཡོད་ན་ར། རང་གི་མིག་མདུན་ན་ཡོད་པའི་སློབ་མ་དེ་ཕན་སེམས་ཀྱིས་ཀུན་ནས་བསླངས་པའི་སློབ་ཁྲིད་བྱེད་འདོད་ཀྱི་བསམ་བློ་དང་བྲལ་སོང་དེ་ནས་བཟུང་སྟེ། གཅིག་ནས་སློབ་མ་ལ་ཕན་མི་ཐོགས་གི། གཉིས་ནས་དགེ་རྒན་རང་ཉིད་ལ་མཚོན་ན་ཡང་འགན་ཁུར་ཟིག་གི་འདུ་ཤེས་མ་གཏོགས་མེད་ནི་གི། ཆེས་གལ་ཆེ་ནོ་དེ་ལྷག་བསམ་དང་ཡོན་ཏན། དེ་ནས་སློབ་མ་སྐྱེད་སྲིང་བྱེད་ཐབས་ལ་མཁས་དགོས་པ་འདི་ཚོ་ཧ་ཅང་གི་གལ་ཆེན་པོ་གཅིག་རེད། དེའི་རྒྱུ་མཚན་གི་དགེ་རྒན་ཟིག་ཡིན་རྒྱུ་ཡིན་ན། དགེ་རྒན་གི་ལག་རྟགས་ཡོད་པ་ཙམ་ཟིག་ཡང་ན་བྱ་བའི་ལས་སྒོ་གི་དབང་གིས་དགེ་རྒན་གི་ལྟ་བའི་ཁྲོད་ད་ཐོན་ཡོང་ནི་ཙམ་པོ་མ་ཡིན་པ། དགེ་རྒན་ལ་དགེ་རྒན་བྱེད་པའི་ཡོན་ཚད་དང་འཇོན་ནུས། ལྷག་བསམ། ཤེས་རིག་གང་གི་ཆ་ནས་ཡང་འཛོམས་དགོས་ནི་ཟིག་རེད། དེ་མ་འཛོམས་ན་སྤྱིར་བཏང་གི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་རེད་ཟེར་གི་ཡོད་གི། ངོ་མ་གི་ར་རེད། དེང་སྐབས་ཀྱི་སྐད་ཆ་ཡིས་བཤད་ན། རྣམ་ཤེས་ཀྱི་བཟོ་སྐྲུན་པ་ཡིན། མིའི་རིགས་ཀྱི་མི་ཚེ་གི་ལམ་སྟོན་པ་ཡིན་ཟེར་གི་ཡོད་ནི་རེད། ཡག་ས་ནས་བཤད་ན་ངོ་མ་གི་དེ་ལྟ་བུའི་ལམ་སྟོན་པ་ཡང་ཡིན་རྒྱུ་རེད་ར། ཞན་ས་ནས་བཤད་ན་དེ་ལྟ་བུའི་འཇོན་ནུས་དང་ཡོན་ཏན་གི་ཚད་གཞི་དེ་མ་ཐོན་ན། མིའི་རིགས་སམ་ཡང་ན་རང་གི་མིག་མདུན་ན་ཡོད་པའི་སློབ་མ་འདི་ཚོ། མི་ཚེ་གི་དམིགས་འདུན་ཡག་པོ་ཟིག་ར་ཁ་ཕྱོགས་ཡག་པོ་ཟིག་ག་གཏོང་རྒྱུའི་ཕྱོགས་ག་བཀག་རྡོར་མི་འགྱུར་བའི་ངེས་པ་ཡང་ཕལ་ཆེར་ཡོད་ཀྱི་མ་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ལ་དགེ་རྒན་གྱི་ཚད་ཐིག་ཏུ་སླེབས་པ་དེ་ཆེས་གལ་ཆེན་པོ་རེད་དུ་བསམ་གི། རེད་རེད་རེད། ད་ཁྱེད་གོང་ནས་ར་བཤད་ད་ལྷག་བསམ་ཟེར་གོ་གི། ལྷག་བསམ་ཡོད་རྒྱུ་འདི་ལྟོས་ས་ལྟོས་འཇོག་ཙེ་ཟིག་དཀའ་མོ་ཟིག་རེད། བཤད་རྒྱུ་སླ་མོ་ཟིག་རེད་ར། ད་དགེ་རྒན་ཡིན་ན་ཆོག་གི། ད་འུ་ཆོ་དར་མ་འདིར་གི་ཡང་ཅིག་རང་གི་ཚོད་གི་ཅིག་བཤད་ཁ་ཡེད་གོ་ནོ་ཡིན་ན་ཆོག་གི། ལྷག་བསམ་ཡོད་རྒྱུ་དཀའ་མོ་ཟིག་རེད་ར། འོན་ཀྱང་རང་གི་འགན་དེ་ཁུར་ཡི་བསྡད་དང་བྱ་བ་སྒྲུབ་རྒྱུ་འདི་ཕྱོགས་ཅིག་ནས་བཤད། རེད་རེད། ངོ་མ་གི་བཤད་ན་ལྷག་བསམ་ཟེར་གོ་ནོའི་བརྡ་ཆད་འདི་ནང་བསྟན་ཆོས་གཞུང་གི་ནང་ནས་ཡོང་ནི་ཟིག་རེད། འུ་ཚོས་རྒྱུ་འབྲས་མན་ངག་བདུན་ཟེར་རྒྱུ་བཟོ་ནི་རེད། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ལྔ་བ་སྙིང་རྗེ། དྲུག་པ་ལྷག་བསམ་ཟེར་གོ་ནི། དེ་ལྟ་བུའི་དྲུག་པ་ལྷག་བསམ་ཟེར་གོ་ནི་དེ་རྒྱུད་ད་སྐྱེ་དགོས་ན། ད་སེམས་ཅན་གཞན་གྱི་དོན་དུ་རང་གི་བདེ་དགེ་ཡོད་དོ་ཅོག་ཏུ་འདོར་ཐུབ་དགོས་ནི་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་བསམ་བློ་དེ་ཧ་ཅང་གི་ཚད་གཞི་མཐོན་པོ་ཟིག་རེད། ཡིན་ན་ཡང་ལྷག་བསམ་ཟེར་གི་ཡོད་དུས་ངེས་ཅན་གྱི་ཚད་གཞི་དེའི་སྟེང་གི་ཚད་ཐིག་ལ་སླེབས་པའི་སྟེང་ནས་ཡང་ཅིག་བཤད་མི་དགོས་ནི་དེ་ལྟ་བུ་ཟིག་རེད། དེ་ཡིན་ན་ལྷག་བསམ་ཟེར་བའི་བརྡ་ཆད་འདི་སྦྱར་ན་མ་སྦྱར་ན་དགེ་རྒན་ཟེར་ན་ཕན་སེམས་དགོས་ནོ་དེ་བཤད་མ་དགོས། དེའི་རྒྱུ་མཚན་གྱིས་དགེ་རྒན་ལ་དགེ་རྒན་གྱི་འདུ་ཤེས་ཟེར་གོ་ནོ། གཙང་མཁས་གཞན་ལ་ཕན་པར་འདོད་གསུང་གི་ཡོད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་དགེ་རྒན་ལ་ཁྱོད་ཆ་རྐྱེན་གསུམ་འཛོམས་དགོས་གི། གཙོ་བོ་གང་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་བྱ་སྤྱོད་གཙང་བ། ད་བསམ་བློ་གཙང་བ། ངག་གཙང་བ། སྤྱོད་པ་གཙང་བ། དེ་གཙང་ཟེར་གོ་ནོ། དེ་གི་རང་གི་ཁྲིད་བྱའི་རིག་གནས་ཡོན་ཏན་མཐའ་དག་ལ་མཁས་པ། དེའི་སྟེང་ད་ཕན་སེམས་ཁྱད་པར་བ་ཟིག་དགོས་ནོ་དེ་ད་དགེ་རྒན་ཞིག་ལ་མེད་ཐབས་མེད་པ་རེད། དེ་ལྟ་བུའི་ཕན་སེམས་དེ་མེད་དུས་དགེ་རྒན་གྱི་ཚད་ཐིག་ལ་སླེབས་ཀྱི་ཡོད་ནི་མ་རེད། ཁྱོད་སློབ་གྲྭ་ཆེ་འབྲིང་གང་ནས་མཐར་ཕྱིན་པའི་ལག་རྟགས་ཡོད་ན། ཁྱོད་རྒྱབ་ལྗོངས་ག་འདྲ་ཡོད་ན། ཁྱོད་འབྲེལ་བ་ག་འདྲ་ཡོད་ན་ར། ཁྱོད་དགེ་རྒན་བྱེད་པའི་ཚད་ཐིག་དེ་སླེབས་ཀྱི་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ལྷག་བསམ་དངོས་གནས་པ་དེ་མེད་ན་ཡང་དགེ་རྒན་ཞིག་ལ་མཚོན་ན་ཆེས་མེད་ཐབས་མེད་པ་དེ་ཕན་སེམས་རེད། དེ་ལྟ་བུའི་ཕན་སེམས་འདི་ད་སྐབས་སྤྱི་ཚོགས་ཀྱི་སྟེང་ལ་ཇེ་ཉུང་ཇེ་ཉུང་བ་འགྲོ་གི་ཡོད་ནོ། འདི་ལྟ་བུའི་ཕན་སེམས་འདི་ཇེ་ཉུང་བ་སོང་ན། ང་ཚོའི་མ་འོངས་པའི་མི་རིགས་འདི་ར། བོད་མི་རིགས་ལྟ་བུ་ལ་མཚོན་ཏེ་བཤད་ན་ཡང་བོད་ཀྱི་སློབ་གསོ་འདི་ཆེས་ཡ་ང་བ་དང་འཇིགས་སུ་རུང་བ་ཟིག་མི་འགྱུར་བའི་ངེས་པ་ཡོད་ཀྱི་མ་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ལ་ཇི་ཙམ་ཕན་སེམས་ཡོད་ན་དེ་ཙམ་གྱིས་རང་གི་སྐྱེས་པའི་སློབ་མ་དེའང་ཕན་སེམས་ཡོད་པ་ཟིག་ཡོད་ནོ་དེ་ད་ཐམས་ཅད་གོང་ནས་འགྲིག་ཡོད་ནོ། རྒྱུ་རྐྱེན་རྟེན་འབྲེལ་གྱི་ཐག་བཅད་ནས་ཆོས་ཉིད་ཟིག་ཡིན་ནི་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ཚོ་ཡིན་ན་ཕན་སེམས་ཡོད་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་རེད་བསམ།